ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ཉེ་བའི་ཆར་བཞུགས་སྒར་རྡ་རམ་ས་ལར་ཧ་ཅང་དཀོན་པོ་ཡོད་པ་གི་ཁ་བ་ཆེན་པོ་ཞིག་བབས་པ་དེའི་སྐབས། བོད་ཀྱི་ཕོ་གསར་དྲུག་གི་འདྲ་པར་དེ་ཡིན་ན་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་བརྒྱུད་དེ་ཚགས་པར་སྐད་གྲགས་ཅན་ཁག་ཏུ་སླེབས་ཤིང་། དེ་དང་འབྲེལ་ནས་བོད་མི་བཙན་བྱོལ་བ་གི་ལོ་རྒྱུས་ངོ་སྤྲོད་བྱས་པ་མཐོང་རྒྱུ་འདུག། བོད་མི་པར་བ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བླངས་པའི་འདྲ་པར་འདི་པར་བ་ཁོང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཨིན་སི་ཊ་གྷི་རམ་བརྒྱུད་དེ་རིམ་བཞིན་རྒྱ་གར་གྱི་གསར་ཁང་ཆེ་ཁག་གི་བརྒྱུད་ལམ་དང་ཚགས་པར་ཁག་ཏུ་བཀོད་པ་དང་། འདྲ་པར་དེ་ཉི་མ་དེ་གི་འདྲ་པར་རྩེ་གྲས་སུ་འདེམས་པ་བཅས། འདྲ་པར་དེ་དང་མཉམ་དུ་བོད་མི་བཙན་བྱོལ་བ་གི་ལོ་རྒྱུས་ངོ་སྤྲོད་བྱུང་ཡོད་པ་རེད། ཕོ་གསར་དེ་དག་གིས་འདྲ་པར་དེ་དང་མཉམ་དུ་ཟིན་ཐོ་སྤེལ་བའི་ནང་། བྲོས་ཤོར་གྱི་མི་འདིའི་གཏམ་རྒྱུད་ཀྱི་ཁྲོད་དུ། ཁ་བ་ཁོ་ན་ང་ཡི་རྨི་ལམ་ལ་ཡང་ཡང་འཁོར་ཡོང་བའི་ཕྱིར་དྲན་གྱི་འཇིག་རྟེན་ཧྲིལ་བོ་དེ་ཡིན་པས། ལོ་ངོ་དུ་མའི་རྗེས་ཀྱི་རྡ་སའི་ཁ་བའི་ཁྲོད། ང་ཚོ་འཁྱག་གྲང་གི་ནམ་ཟླའི་ཁྲོད་ཕྱི་རུ་འགྱངས་ནས། ཁ་བའི་འདབ་མ་རེ་རེ་དམར་རྗེན་རྗེན་གྱི་བྲང་གཞུང་དུ་སྤྲོ་བས་བསུས་ཡོད་ཅེས་དང་། བས་མཐའི་འཚོ་བ་འདིར་རྐང་འོག་གི་ས་གོར་མོ་དེ་ང་ལ་མི་དབང་ན་ཡང་། ནམ་མཁའ་ནས་སྤྲིན་དཀར་ལྟར་འཆར་ཡོང་བའི་ཁ་བ་ལེབ་མོ་འདི་དག་ང་ཁོ་ནར་དབང་བའི་དྲན་གདུང་གི་ལོངས་སྤྱོད་ཡིན་ཞེས་ལ་སོགས་པ་བྲིས་འདུག། དེ་ནས་ཉེ་ཆར་ཨ་རིའི་བོད་ཀྱི་ཐེབས་རྩ་ཁང་གིས་སྤྱི་ལོ་2020ལོ་གི་སློབ་ཡོན་འབུལ་རྒྱུའི་གསལ་བསྒྲགས་བསྐྱངས་ཟིན་པ་དེ་མི་མང་པོ་ཅིག་གིས་གོ་ཐོས་ཡོད་ཤོག་རེད། དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་གྱིས་སློབ་ཡོན་ཞུ་མཁན་ཚོར་དྲ་ལམ་བརྒྱུད་དེ་སློབ་ཡོན་ལེན་པ་གི་འགེངས་ཤོག་དང་གསལ་བསྒྲགས་ཟེར་བའི་ཡིག་ཆ་ཕབ་ལེན་དང་འབྲེལ་ཐོག་སོགས་ངོ་སྤྲོད་བྱ་རྒྱུ་ཡིན། ཐོག་མར་རྣམ་པ་ཚོ་tibetfund.org་ཞེས་པའི་དྲ་གནས་སུ་ཕེབས་སྐབས། དྲ་གནས་ཀྱི་མདུན་ཕྱོགས་རང་དུ་2020ལོའི་བོད་མི་བཙན་བྱོལ་བའི་སློབ་ཡོན་ལས་གཞིའི་དབྱིན་ཡིག་འདི་བསྣན་པ་ཡིན་ན། རིམ་པ་གསུམ་ལས་དང་པོ་དེ་འདེམས་ཐོན་མ་བྱུང་བ་གི་སྔོན་གྱི་ཡིག་ཆ། དཔེར་ན་སློབ་ཡོན་སྐོར་གྱི་གསལ་བསྒྲགས་དང་ཆ་རྐྱེན། དེ་ནས་འགེངས་ཤོག། བོད་འབྲེལ་ཤེས་བྱའི་སློབ་ཚན་ལམ་སྟོན་བཅས་འདུག། གཉིས་པ་དེ་ཡིན་ན་འདེམས་ཐོན་བྱས་ཟིན་པ་གི་རྗེས་ཀྱི་ཡིག་ཆ་ཁག་རེད་འདུག། གསུམ་པ་དེ་མཐའ་མའི་ཟླ་ཚེས་གཏན་འཁེལ་སོགས་ཀྱི་ཡིག་ཆ་ཆ་ཚང་བ་ཞིག་འདུག། བརྡ་འཕྲིན་དུས་རབས་དང་དམིགས་ཏེ་བོད་ནང་གི་ན་གཞོན་ཤེས་ཡོན་པ་ཞིག་གིས་བཟོས་པའི་འཕྲུལ་རིག་ཤེས་བྱའི་སྐོར་གྱི་ལམ་ཡིག་ཟེར་བའི་དྲ་གནས་ཤིག་ཡོད་པ་འདི་ངོ་སྤྲོད་ཞུ་རྒྱུ་ཡིན། ལམ་ཡིག་.com་ཞེས་པའི་དྲ་གནས་འདིའི་ནང་དུ་འཕྲུལ་རིག་བསྐྱར་ཞིབ་དང་མཉེན་ཆས་གླིང་ག། ཉེན་སྲུང་ལྕགས་རི་དང་འཕྲུལ་རིག་གསར་འགྱུར་བཅས་སྡེ་ཚན་བཞི་འདུག་ལ། འདིའི་ནང་དུ་ཕྱི་ནང་གི་འཕྲུལ་རིག་སྐོར་གྱི་སྐོར་ཤོག་དང་མ་ལག་གསར་བ། འགྱུར་བ། གསར་གཏོད་སོགས་བོད་ཡིག་གི་ཐོག་ལ་པར་རིས་དང་བཅས་ངོ་སྤྲོད་ཞུ་བཞིན་འདུག། དེ་ནས་སྤྱིར་སྐད་འཕྲིན་བེད་སྤྱོད་དང་དེའི་ཕན་གནོད་ཀྱི་ཐོག་ནས་ཞིབ་འཇུག་དང་མྱོང་བ་གཞི་ལ་བཞག་པ་གི་སྙན་ཐོ་མང་པོ་ཅིག་ཡོད་པ་རེད་དེ། ཡང་དེའི་ཕན་ཡོན་གྱི་ཆ་ནས་བཤད་ན། སྐད་འཕྲིན་གྱི་ནང་གི་མ་ལག་གསར་བ་ཞིག་ཡོད་པ་དེ་བོད་མི་ཚོས་བྱིས་སྒྲུང་དང་གསུང་ཆོས། དཔེ་ཚོགས་ལ་སོགས་པ་འགྲེམས་སྤེལ་གྱིས་བཟང་ཕྱོགས་ཀྱི་གོ་སྐབས་འཛིན་བཞིན་པ་ངོ་སྤྲོད་བྱ་རྒྱུ་ཡིན། སྐད་འཕྲིན་གྱི་ནང་རྒྱ་སྐད་དུ་小程序དང་དབྱིན་སྐད་ཀྱི་ནང་mini program་ཟེར་བ་འདི་སྤྱི་སྟེགས་ལས་ཆེ་བ་དང་དྲ་གནས་ལས་ཆུང་བ་འདུག། དཔེར་ན་ཁ་པར་འདིས་དོ་སྣང་བྱས་ཡོད་པ་གི་ནང་། ནོར་ནོར་སྒྲུང་གཏམ་གླིང་ཟེར་བ་འདིའི་ནང་བོད་སྐད་ནང་སྲོལ་རྒྱུན་དང་དེང་རབས་བྱིས་པའི་སྒྱུ་སྒྲུང་སོགས་བྱིས་པ་ཚོའི་སེམས་ཁམས་དང་མཐུན་པ་གི་སྒྲ་སྒམ་གྱི་བྱིས་སྒྲུང་མང་པོར་ཉན་རྒྱུ་འདུག། པཱ་ལགས་དང་ཨ་མ་ལགས་ཕྱི་ལ་ཟ་ཡག་འཚོལ་ག་འགྲོ་གི་ཡིན། ག་ས་ག་ལ་ཕྱིན་ན་ཡོང་གི་མ་རེད་ད། ཟེར་ལབ་བྱས་ཁོ་གཉིས་ཟ་ཡག་འཚོལ་ག་ཕྱིན་པ་རེད། བྱང་ཆུབ་འོད་སྒྲ་ལམ་སློབ་ཚན་ནང་དུ་གསུང་འབྲེལ་སྒྲ་སྒམ་མང་པོ་ཡོད་པ། བོད་ཡིག་གློག་རྡུལ་རིག་མཛོད་ཀྱི་ནང་དུ་གློག་རྡུལ་ཁྲིད་དེབ་མང་པོ་ཡོད་པ་སོགས་འདུག། དེ་ནས་ཐེངས་འདིའི་དྲ་སྣང་གི་བོད་ཀྱི་བརྗོད་དོན་གཙོ་བོ་དེ་ཡིན་ན། དགེ་འདུན་པ་ཞིག་གིས་དྲ་རྒྱའི་བརྒྱུད་ལམ་དུ་བོད་ཡིག་སློབ་ཁྲིད་བྱེད་བཞིན་པ་འདི་ཡིན། ངོ་དེབ་དྲ་ཚིགས་ཀྱི་སྟེང་དུ་དགེ་འདུན་པ་ཞིག་གིས་བོད་སྐད་ཡིག་སློབ་ཁྲིད་བྱེད་བཞིན་པ་རྣམས་དྲ་ལམ་དུ་འགྲེམས་སྤེལ་ལ་དམིགས་ཏེ་བརྙན་པར་བཟོས་པ་ཧ་ཅང་མང་པོ་ཞིག་མཐོང་རྒྱུ་འདུག། ལ་ཀློག་ཡག་གི་རྩལ་དེ་ཤུགས་ཆེར་གཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། ཨ་ནི་ཀློག་ཡག་གི་རྩལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཁྱེད་རང་གིས་དེབ་ཁ་ཤས་ཤིག་ཀློག་ཡོད་པ་ཡིན་ན་བྲིས་ཡག་གི་སྐོར་ལ་དཀའ་ལས་གང་ཡང་འཕྲད་ཀྱི་མ་རེད། དགེ་རྒན་ཁོང་ནི་འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་བེ་རི་དཔལ་ལྡན་རྣམ་རྒྱལ་ལགས་རེད་འདུག། ཁོང་གིས་བོད་ཡིག་སློབ་ཁྲིད་ཀྱི་བརྙན་རྣམས་དྲ་ལམ་དུ་འགྲེམས་སྤེལ་བྱས་པའི་བརྒྱུད་རིམ་གྱི་སྐོར་ལ་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། 2012ཀྱི་ལོ་ལ་ང་ཐོག་མར་ཤེས་རིག་ལས་ཁུངས་ཀྱིས་བཙུགས་བཞག་པའི་འབྲུག་ཐར་དགེ་འོས་མཐོ་སློབ་ཁང་གི་ནང་ལོགས་ལ་དགེ་རྒན་བྱས་པའི་སྐབས་དེ་ལ། ཚོར་སྣང་འདྲ་བོ་ག་རེ་བྱུང་སོང་ཟེར་ལབ་ན། སྐད་ཡིག་གཞན་པ་དང་སློབ་ཚན་གཞན་པ་དེ་འདྲ་ཡིན་པ་ཡིན་ན། སློབ་ཚན་བསླབ་པ་ཙམ་དུ་མ་ཟད་པའི་སློབ་ཚན་བསླབ་སྟངས་ཀྱི་ཐབས་ལམ་ཟེར་ན་ཡང་འདྲ་འདུག། སློབ་ཁྲིད་རིག་པའི་གི་རྣམ་གཞག་དེ་དེབ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་བོད་པའི་སྐད་ཡིག་འདི་བསླབ་ཡོང་དུས། བོད་པའི་སྐད་ཡིག་གི་སློབ་དེབ་ཡོད་པ་མ་གཏོགས་བོད་པའི་སྐད་ཡིག་གི་སློབ་ཚན་དེ་ཇི་ལྟར་ཁྲིད་པའི་གི་སློབ་ཁྲིད་ཀྱི་རིག་པ་དེ་ང་ཚོ་དཀོན་པོའམ་ཧ་ཅང་ཧ་ལམ་མེད་པའི་བཟོ་འདྲ་ཅིག་ཡིན་པ་ཡིན་ཙང་། སྐབས་དེ་དུས་ཀྱི་སྐབས་ནས་ཚོར་སྣང་འདྲ་ཅིག་ག་རེ་བྱུང་སོང་ཟེར་ན། ངེས་པར་དུ་ང་ཚོ་བོད་པའི་སྐད་ཡིག་ནང་ལོགས་ལ་ཡང་འདི་འདྲའི་གི་སློབ་ཁྲིད་ཀྱི་ཐབས་ལམ་རིག་པ་ཅིག་དགོས་འདུག་བསམ་ས་འདྲ་ཅིག་དང་། སོ་སོའི་གི་སློབ་ཚན་ཁྲིད་སྟངས་དེ་གས་དེ་ཅིག་སྦྱང་དགོས་བསམ་ན་ཅིག་ཡུ་ཊུབ་དང་ཅིག་ག་ས་ག་ལ་ཅིག་འཚོལ་ག་ཕྱིན་པ་ཡིན་ནའི་སྦྱང་ས་མེད་པ་ཡིན་ཙང་། ཨ་ནི་ང་རང་བསམ་བློའི་ནང་ལ་ངེས་པར་དུ་སློབ་ཁྲིད་ཀྱི་ཐབས་ལམ་རིག་པ་ཅིག་ངེས་པར་དུ་ཅིག་དེབ་ཅིག་ཁྲིད་དགོས་ཀྱི་འདུག་བསམ་བསམ་ཅིག་དང་། ཨ་ནི་དེ་གི་ལོ་གཉིས་ཙམ་ཅིག་གི་ པའི་སྒོ་ནས་ཨ་ནི་ངས་ཅིག་ང་རང་རང་གི་ངོས་ནས་ཅིག་སློབ་ཚན་ཁྲིད་པའི་ཉམས་མྱོང་དེ་ལ་གཞི་བཞག་པའི་ཐོག་ནས་བོད་ཡིག་བསླབ་སྟངས་ཀྱི་ཅིག་ག་རེ་ཟེར་དགོས་རེད། དཔེ་མཚོན་བཟོ་འདྲ་ཅིག་ཨིན་ཇི་སྐད་མ་སོང་ན་ཌེ་མོ་བཟོ་འདྲ་དེ་འདྲས་ཅིག་གང་མང་མང་ཅིག་སྟོན་ཡག་གི་ཆེད་དུ་ད་བརྙན་མང་པོ་ཞེ་པོ་ཅིག་ལེན་ཡག་འགོ་བཙུགས་པ་ཡིན། བེ་རི་དཔལ་ལྡན་རྣམ་རྒྱལ་ལགས་ཀྱིས་བརྙན་ལམ་ནས་བོད་སྐད་ཡིག་སློབ་ཁྲིད་བྱས་པའི་དུས་ཡུན་གྱི་ཁྲོད་དུ་རྒྱ་ཆེའི་བོད་ཡིག་དོན་གཉེར་བ་ཚོ་ལ་ཕན་ཐོགས་ཡོང་གི་ཡོད་པའི་ཐད་ནས་ངོ་སྤྲོད་འདི་ལྟར་གནང་སོང་། ངས་ག་རེ་ཟེར་དགོས་རེད། ལོ་གཉིས་ཀྱི་གོང་ནས་བོད་པའི་སྐད་ཡིག་སློབ་ཚན་ཁྲིད་ཐབས་ཀྱི་ད་ག་རེ་ཟེར་དགོས་རེད། དཔེ་མཚོན་འདྲ་པོ་དེ་སྟོན་ཡས་བྱས་ནས་ད་དེ་གས་དེ་དྲ་རྒྱ་ཁག་ལ་ཡར་བཞག་ཡོང་དུས་ཐོག་མར་འཆར་གཞི་ལེན་པ་ཡིན་ན་ཅིག་མི་བཅུ་གྲངས་ཅིག་གིས་ལྟ་གི་རེད་བསམ་ཡས། ད་མང་བ་ཡིན་ན་མི་100སྐོར་ཅིག་གིས་ལ་ཐུགས་ཕན་གསོས་ཀྱི་རེད་བསམ་ས་འདྲ་པོ་ཅིག་བསམ་བློ་དེ་མ་གཏོགས་མེད། ཡིན་ན་ཡང་དངོས་སུ་ཕ་གིའི་སྤྱི་ཚོགས་དྲ་བའི་ཐོག་ལ་ཕར་ཅིག་བཞག་བྱས་ནས་སྟོན་ཡོང་དུས་ཙམ་པ་ལ་དེ་ལ་དགའ་པོ་བྱེད་མཁན་དང་དེ་ལ་དོ་སྣང་བྱེད་མཁན་ཅིག་དགེ་རྒན་ཡིན་ནའི་འདྲ་འདུག་སློབ་ཕྲུག་ཡིན་ནའི་འདྲ་འདུག་ད་ག་ནང་བཞིན་གྱི་ཅིག་བོད་ཡིག་ལ་དུང་བ་ཡོད་མཁན་གྱི་གཞོན་སྐྱེས་ཁག་ཁྲི་ཚོ་ཁ་ཤས་ཅིག་གིས་དོ་སྣང་གནང་པ་ཡིན་ཙང་ཏན་ཏན་རང་དེ་ཡི་ག་རེ་ཟེར་དགོས་རེད། མིག་དཔེ་སྟོན་བཞག་པ་དེ་ཡིས་སྤྱི་ཚོགས་ནང་ལ་ཕན་ཐོགས་ངེས་ཅན་ཞིག་འདུག་བསམ་ས་གི་ཚོར་བ་འདྲ་པོ་ཤུགས་ཆེན་པོ་བྱུང་སོང་ལ། དེའི་གི་ཤུགས་རྐྱེན་འོག་ལ་ང་རང་གི་མི་ཚེ་གི་ནང་ལོགས་ལ་ངེས་པར་དུ་ཡང་དེ་འདྲའི་གང་མང་མང་ཅིག་བཏོན་པ་ཡིན་ན་ཏན་ཏན་རང་སྤྱི་ཚོགས་ནང་ལ་ཐུགས་ཕན་གསོས་ས་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ང་ཚོས་ཨིན་ཇི་འདྲ་པོ་སྦྱང་འདོད་ཡོད་པ་ཡིན་ན་ཡུ་ཊུབ་དེ་ཚོ་ནང་ལོགས་ལ་ཨིན་ཇི་སོ་སོ་གི་རྦད་དེ་ག་ཚོད་སྦྱང་སྦྱང་རེད། དེ་ཡིན་ནའི་བོད་ཡིག་སྦྱང་དགོས་བསམ་གྱི་ཡིན་ན་ཡུ་ཊུབ་ནས་སྦྱང་ས་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་རྗེས་མ་ང་རའི་ངོས་ནས་ཅིག་ལྟད་མོ་གང་མང་མང་ཅིག་བཟོས་བྱས་ནས་ཡུ་ཊུབ་ཀྱི་བརྒྱུད་ནས་རྦད་དེ་བོད་ཡིག་སྦྱང་དགོས་ཡིན་ན་ཡུ་ཊུབ་ཀྱི་བརྒྱུད་ནས་རྦད་ག་རེ་སྦྱང་སྦྱང་བཟོ་ཐུབ་ཡག་གི་རེ་བ་ཆེན་པོ་བྱེད་ཀྱི་ཡོད་ལ། དེ་དང་མཉམ་དུ་ལ་བོད་ཡིག་དགེ་རྒན་དང་བོད་ཡིག་ཡག་པོ་ཡོད་མཁན་དེ་ཚོ་ཁྲིད་ཀྱི་ཡང་སོ་སོའི་གི་སློབ་ཚན་ཁྲིད་པའི་སྐབས་དེ་ལ་སློབ་ཚན་གང་ཁྲིད་བཞག་པ་དེ་བརྙན་བླངས་བྱས་ནས་ཨ་ནི་དྲ་རྒྱ་ཁག་ལ་བཞག་པ་ཡིན་ན་སྤྱི་ཚོགས་ལ་ཐུགས་ཕན་ཆེན་པོ་ཞེ་དྲག་གསོས་ཀྱི་རེད། འདི་རེ་བ་ཞུ་འདོད་བྱུང་། རྣམ་པ་ཚོས་དགེ་རྒན་ཁོང་གི་སློབ་ཁྲིད་ཀྱི་བརྙན་རྣམས་ལ་ལྟ་འདོད་ཡོད་ན་ངོ་དེབ་དྲ་ཚིགས་ཀྱི་སྟེང་དུ་དབྱིན་ཡིག་གི་ཐོག་ནས་བེ་རི་དཔལ་ལྡན་རྣམ་རྒྱལ་ཞེས་འཚོལ་ན་རྙེད་ཐུབ་ཀྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཁུལ་གྱི་གཞས་མ་གཏམ་གྱི་གླུ་གཞས་སྒྱུ་རྩལ་བ་ཀླུ་སྒྲུབ་རྒྱ་མཚོ་ལགས་ཀྱི་བརྩམས་ཆོས་གྲོང་ཁྱེར་བོད་པ་ཟེར་བ་དེར་མཉམ་དུ་ལྟ། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བའི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།